ལགས་སོ། བཀྲ་ཤིས་བདེ་ལེགས། नमस्ते। आज चाहिँ हामी मञ्जुश्रीको पाठ अनि त्यो चाहिँ हामी एक एक घन्टा गर्दै पढ्न कोसिस गर्न गइरहेको छु। འཇམ་དབྱངས་བསྟོད་པ། है। བ་ལ་བཏགས་བླ། མ། ད་ང་ལྡང་། མ་འོག་ག་ན་རོ་མགོ་ན་མགོན། པ་ན་རོ་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། འ་འོག་ཇ་མ་འཇམ། བ། འ་གི་གུ་འི། ད་འོག་ཝ་ཡ་བཏགས་དབྱ་ང་ས་དབྱངས། ལ། ཕ་ཡ་བཏགས་ཕྱ་ག་ཕྱག། འ་འོག་ཙ་ལ་འཚལ། ལ་ན་རོ་ལོ། ག་ང་གང་། ག་གི་གུ་གི། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་བགྲོས། ག་ར་བཏགས་གྲ་གི་གུ་གྲི་བ་གྲིབ། ག་འོག་ཉ་གི་གུ་གཉི་ས་གཉིས། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། བ་ར་བཏགས་བྲ་ལ་བྲལ། ཉ་གི་གུ་ཉི། ལ་ཏ་བཏགས་ལྟ་ར་ལྟར། ར་ན་བཏགས་རྣ་མ་རྣམས། ད་ག་བདག། ར་བ་རབ། ག་འོག་ས་ལ་གསལ། ཝ་ས་ཝས། ཇ་གི་གུ་ཇི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། ད་ན་རོ་དོ་ན་དོན། ཀ་ཞབས་ཀྱུ་ཀུ་ན་ཀུན། ཇ་གི་གུ་ཇི། བ་འོག་ཞ་གི་གུ་ཞི་ན་བཞིན། ག་འོག་ཟ་གི་གུ་གཟི་ག་ས་གཟིགས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ཀ་ར་དཀར། ག་ལ་བཏགས་གླ་འགྲེང་བུ་གླེ་ག་ས་གླེགས། བ་མ་བམ། འ་འོག་ཛ་གི་གུ་ཛི་ན་འཛིན། ག་ང་གང་། ད་ག་བདག། ས་ར་བཏགས་སྲ་གི་གུ་སྲི་ད་སྲིད། པ། འ་གི་གུ་འི། བ་འོག་ཙ་ན་རོ་ཙོ་ན་བཙོན། ར་ར་རར། མ། ར་གི་གུ་རི་ག་རིག། མ་ཞབས་ཀྱུ་མུ་ན་མུན། ཐ་ཞབས་ཀྱུ་ཐུ་མ་ཐུམ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བ་འོག་ས་ང་བཏགས་སྔ་ལ་སྔལ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་འོག་ཟ་གི་གུ་གཟི་ར་གཟིར། ཝ། འ་གི་གུ་འི། འ་འོག་ག་ར་བཏགས་གྲ་ན་རོ་གྲོ། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། བ་ཞབས་ཀྱུ་བུ། ག་འོག་ཅ་གི་གུ་ཅི་ག་གཅིག། ལ་ཏ་བཏགས་ལྟ་ར་ལྟར། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ། ཡ་ན་ཡན། ལ་ག་ལག། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། ཅ་ཞབས་ཀྱུ་ཅུ། འ་གི་གུ་འི། དའུག། ཝ་ཡ་བཏགས་ཝྱ། ང་ས་དབྱངས། ལ་ད་བཏགས་དྡ་ན་ལྡན། གའུག། ས་ཞབས་ཀྱུ་སུ་ང་སུང་། ཨའུག། བ་ར་བཏགས་བྲ་ཞབས་ཀྱུ་བྲུ་ག་བྲུག། ལ་ཏ་བཏགས་ལྟ་ར་ལྟར། ཆ་འགྲེང་བུ་ཆེ་ར་ཆེར། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོངས། གའུག། ཉ་གི་གུ་ཉི་ད་ཉིད། ས་ལ་བཏགས་སླ་ན་རོ་སློ་ང་སློང་། ལ་ས་ལས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ཅ་བཏགས་ལྕ་ག་ས་ལྕགས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོག། ཨའུག། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། མའུག། ཛ་ད་མཛད། ཅ་གི་གུ་ཅི་ང་ཅིང་། མ་ར་གི་གུ་རི་ག་རིག། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བའུག། ས་ང་བཏགས་སྔ་ལ་སྔལ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། ག་ཞབས་ཀྱུ་གུ། ཇ་གི་གུ་ཇི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། གའུག། ཅ་ན་རོ་ཅོ་ད་གཅོད། མའུག། ཛ་ད་མཛད། ར་ལ་རལ། ག་ར་བཏགས་སྒྲ་གི་གུ་སྒྲི། བའུག། ས་ན་བཏགས་སྣ་མ་ས་སྣམས། ཨའུག། ད་ན་རོ་དོ་ད་དོད། ན་ས་ནས། ད་ག་དག། ཅ་གི་གུ་ཅི་ང་ཅིང་། ས། བའུག། ཅ་ཞབས་ཀྱུ་ཅུ། འ་གི་གུ་འི། མའུག། ད་ར་དར། ས་ན་རོ་སོ་ན་སོན། ཡ་ན་རོ་ཡོ་ན་ཡོན། ཏ་ན་ཏན། ལ་ཞབས་ཀྱུ་ལུ་ས་ལུས། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ཐ་ཞབས་ཀྱུ་ཐུ། ཝ་ན་རོ་ཝོ། འ་གི་གུ་འི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བའུག། ཅ་ཞབས་ཀྱུ་ཅུ། ཕ་ར་བཏགས་ཕྲ་ག་ཕྲག། བའུག། ཅ་ཞབས་ཀྱུ་ཅུ། ད་ང་དང་། བའུག། ཅ་ཞབས་ཀྱུ་ཅུ། གའུག། ཉ་གི་གུ་ཉི་ས་ཉིས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ས་པ་བཏགས་སྤ་ར་བཏགས་སྤྲ་ས་སྤྲས། བའུག། ད་ག་དག། བ་ལ་བཏགས་བླ་ན་རོ་བློ། འ་གི་གུ་འི། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། ཨའུག། ཇ་མ་འཇམ། པ། འ་གི་གུ་འི། དའུག། ཝ་ཡ་བཏགས་ཝྱ་ང་ས་དབྱངས། ལ། ར་བ་རབ། ཏ་ཞབས་ཀྱུ་ཏུ། བའུག། ད་ཞབས་ཀྱུ་དུ་ད་དུད། ཨ་ན་རོ་ཨོ་མ་ཨོམ། ཨ་འ་བཏགས་ཨ། ར། པ། ཙ། ན། ད་ཧ་བཏགས་དྷ་གི་གུ་དྷི། བའུག། ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་ད་བཏགས་ལྡ་ན་ལྡན། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་འུག་ཁ་ཡ་བཏགས་ཁྱ་འགྲེང་བུ་ཁེ་ན་ཁེན། ར་བ་རབ། འ་ན་རོ་འོ་ད་འོད། ཟ་འགྲེང་བུ་ཟེ་ར་ཟེར། ག་ཡ་བཏགས་གྱ་གི་གུ་གི་ས་གིས། བ་འུག་ད་ག་བདག་བ་ལ་བཏགས་བླ་ན་རོ་བློ། འ་གི་གུ་འི། ག་འུག་ཏ་གི་གུ་ཏི། མ་ཞབས་ཀྱུ་མུ་ག་མུག་མ་ཞབས་ཀྱུ་མུ་ན་མུན། པ། ར་བ་རབ། ག་འུག་ས་ལ་སལ། ན་ས་ནས། བ་འུག་ཀ་འ་བཀའ། ད་ང་བདང་། བ་འུག་ས་ཏ་བཏགས་སྟ་ན་བསྟན། བ་འུག་ཅ་ན་རོ་ཅོ་ས་ཅོས། ག་འུག་ཞ་ཞབས་ཀྱུ་ཞུ་ང་བཞུང་། ལ་ཞབས་ཀྱུ་ལུ་ག་ས་ལུགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། པ། ཡ་གི་གུ་ཡི་ས་ཡིས། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་པ་བཏགས་སྤ་ན་རོ་སྤོ་བ་ས་སྤོབས། པ། འ་གི་གུ་འི། ག་འུ་ན་ང་གནང་། བ། བ་འུག་ས་ཙ་བཏགས་སྩ་ལ་སྩལ། ད་ཞབས་ཀྱུ་དུ། ག་འུག་ས་ན་རོ་སོ་ལ་གསོལ། ག་ང་གང་། ཚ་འགྲེང་བུ་ཚེ། བ་འུག་ལ་ཏ་བཏགས་ལྟ། བ་ར་བར། འ་འུག་ད་ན་རོ་དོ་ད་འདོད། པ། འ་མ་འམ། ཅ་ཞབས་ཀྱུ་ཅུ་ང་ཅུང་། ཟ་ད་ཟད། ད་ར་བཏགས་དྲ་གི་གུ་དྲི། བ་ར་བར། འ་འུག་ད་ན་རོ་དོ་ད་འདོད། ན། ཡ་ང་ཡང་། མ་འུག་ག་ན་རོ་གོ་ན་མགོན། པ་ན་རོ་པོ། འ་འུག་ཇ་མ་འཇམ། ད་འུག་བ་ཡ་བཏགས་ཡ་ང་ས་ཡངས། ད་འགྲེང་བུ་དེ། ཉ་གི་གུ་ཉི་ད་ཉིད། ན་གི་གུ་ནི། ག་འགྲེང་བུ་གེ་ག་ས་འགེགས། མ་འགྲེང་བུ་མེ་ད་མེད། པ་ར་པར། ཡ་ང་ཡང་། མ་འུག་ཐ་ན་རོ་ཐོ་ང་མཐོང་། བ་ར་བར། ཤ་ན་རོ་ཤོ་ག་གཤོག།